ཉི་མ་དེའི་ཟླ་གི་ཚེས་པ་15་གི་ཉིན་ཁར། ཀོ་བྲག་གནམ་རྫོང་ཟེར་རྒྱུ་ལྷུན་པོ་ལྟར་མི་མངོན་པ། དེའི་རི་རྩེ་དེ་གླིང་གི་རྒྱལ་བློན་དཔའ་རྟུལ་ཚང་མ་ཕེབས་པས། ཡུལ་ལྷ་དཀར་ཕྱོགས་སྐྱོང་བ་ཐམས་ཅད་ལ་གཏང་རག་ར་བསང་མཆོད་རྒྱ་ཆེན་པོ་མཛད་ནས། དགྲ་བླ་ཝེར་མ་ཐམས་ཅད་དབུ་འཕང་སྲིད་རྩེ་མངའ་གསོལ་བ་དང་བཅས་ནས་ཆབས་ཅིག་ཏུ། རྒྱལ་པོ་གེ་སར་རིན་པོ་ཆེ་ཁོང་རིགས་གུ་རུ་སྣང་སྲིད་ཟིལ་གནོན་གྱི་སྐུར་བཞེངས་པས། གྲུ་གུའི་ས་ཕྱོགས་ཀྱི་ཡུལ་ལྷ་གཞི་བདག་དྲག་པ་མཐུ་རྩལ་ཅན་ཐམས་ཅད་ལ་བཀའ་བསྒོས་དམ་བཞག་ཡས་ཟིག། འདིའི་སྐབས་འདི། གྲུ་གུའི་ཡུལ་གྱི་མྱི་ཁ་ཤས་སེམས་མ་ལོག་ལྟ་སྐྱེས་དོ་ནོ། གེ་སར་རྒྱལ་པོའི་ཐུགས་ཀྱིས་མཁྱེན་ནོ་ར། གྲུ་གུའི་ཡུལ་གྱི་སྔ་ན་གླིང་ང་མགོ་བཏགས་བཏང་ནོ། གྲོག་མོའི་ཤུབས་བདུད་ཟེར་གོ་ནོ་དེ། གླིང་རྗེ་གེ་སར་རྒྱལ་པོ། མུན་པོ་ལོག་ལྟ་ཅན་ཐམས་ཅད་པོ་དབང་དུ་བཅུག་བསྡད་དགོས་ཟེར་ནས། གླིང་རྗེ་གེ་སར་རྒྱལ་པོ་ཞི་བ་ནན་ཏན་གྱི་འབུལ་དུས། སྐྱེས་མཆོག་གེ་སར་དགྲ་བླའི་རྒྱལ་པོ་ཁོང་རིགས་ཀྱི་སྐུ་ལས་འོད་ཟེར་ཉི་མ་བྱེ་བའི་ཚོགས་དུས་གཅིག་ག་ཤར་བཏང་ནོ་ལྟར་དུ། འོད་དུ་ཕྱོགས་བཅུར་འཕྲོས་ནས། གྲུ་གུ་ར་གླིང་གི་གཡུལ་འཁྲུག་གི་སྐབས་སུ། དཔའ་རྟུལ་དམག་མང་བསད་བཏང་ནོ་ཐམས་ཅད་པོ། གྲུ་གུའི་དཔོན་དམག་ཤི་གསོན་བྱས་པ་གང་ཡིན་ཐམས་ཅད་པོ། མངོན་དགའ་ལ་སོགས་པ་དག་པའི་ཞིང་ཁམས་ར། ཞིང་དེའི་སྟོན་པ་སངས་རྒྱས་འཁོར་དང་བཅས་པ། གནས་འཕོས་ཀྱི་གང་ཟག་སོ་སོ་དང་བཅས་པ། མེ་ལོང་ནང་གི་གཟུགས་བརྙན་ལྟར་དུ་མངོན་སུམ་དུ་ཤར་གི་བཅུག་བཏང་ཟིག། དེ་དུས་ཐམས་ཅད་པོ་ཡིད་ཆེས་མོས་གུས་ཕྱིར་མི་ལྡོག་པའི་མཐར། དེའི་ཉི་མ་ཞིང་ཁམས་མཐོང་བའི་བྱིན་རླབས་ཀྱིས། གླིང་རྗེ་གེ་སར་རྒྱལ་པོའི་སྐུ་མདུན་ན་འཚོགས་སྡོད་ནོ་ཕལ་ཆེར་བ། ལས་ངན་སྡིག་སྒྲིབ་ཀྱི་མུན་པ་ཇེ་ཧྲིལ་བ་སོང་། ཤེས་རབ་ཡེ་ཤེས་ཀྱི་སྣང་བ་རྒྱས། ཐམས་ཅད་ཀྱི་ལུས་ཡང་ཞིང་བདེ་བ། སེམས་དགའ་ཞིང་སྐྱིད་པ། དགའ་བའི་ཞིང་ཁམས་སོ་སོ་བུད་སོང་ནོའི་སྣང་བ་ཤར་རེ། གླིང་གི་དཔའ་རྟུལ་ཐམས་ཅད་ཀྱིས་ཡང་གླིང་རྗེ་གེ་སར་རྒྱལ་པོ་མོས་གུས་ར་གསོལ་འདེབས། སྨོན་ལམ་ར་དགའ་སྐྱིད། ཅ་ཅོ་གི་གླུ་དབྱངས་ཀྱིས་ས་གི་རེད། དེའི་ནང་གི་ལྷག་པར་དུ་སྡིག་སྤྱོད་ཤན་པ་དམར་པོ་དེས། ཀ་བ་གི་ནང་གི་འཛམ་གླིང་མཛེས་རྒྱན་ན། དར་དཀར་དམར་ཡིག་གསུམ་བཏགས་གི། རྒྱལ་པོ་སེང་ཆེན་གྱི་མདུན་དུ་བཞག་གི། པུས་མོ་བཙུགས་ཐལ་མོ་སྦྱར་རེ། གླུ་འདི་འདྲེ་རང་ཆུ་བོ་གཏན་འབེབས་ཀྱི་རྟ་དྲངས་རེ་སྡིག་སྤྱོད་ཤན་པ་རྒྱལ་པོ་གིས། གླིང་རྗེ་གེ་སར་རྒྱལ་པོ་ཞུས་ནི་རེད། འོ་ན་ཡང་གླུ་ཐ་ལ་ལ་མོ་ཐ་ལ་རི་ལེ་ན་ཡ། གླུ་ཨ་ལ་ལ་མོ་ཨ་ལ་རི་ལེ་ན་ཡ། སྐྱབས་བླ་མ་ཡི་དམ་དཀོན་མཆོག་རིགས་གསུམ་ཡ། བཀའ་གསོལ་བ་སྙིང་གི་དཀྱིལ་ནས་རེ་འདེབས་ཡ། ཡང་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་རེ་ནས་ཡ། ཡང་རྩ་གསུམ་རྒྱལ་བ་རྒྱ་མཚོ་རེ་མཁྱེན་ཡ། ད་བདག་དང་འགྲོ་བ་མ་ལུས་རེ་བ་ཡ། ཡང་དག་པའི་ས་ལ་སྐྱེལ་དུ་རེ་གསོལ་ཡ། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། ཡང་ཀོ་བྲག་རིན་ཆེན་སྤུངས་པ་རེ་ཟེར་ཡ། འདི་སྔོན་ཆད་ནག་པོ་བདུད་ཀྱི་རི་ཡུལ་ཡ། ད་དེང་སང་དམ་པ་ཆོས་ཀྱི་རི་ཞིང་ཡ། ཡང་མྱིང་བཏགས་དོན་དུ་གནས་པའི་ཅིག་རི་ཡ། ཡང་བྱ་རྒོད་སྤུངས་རི་གཉིས་པ་ཅིག་རེད་ལ་ཡ། ཡང་ང་འདྲ་ཧོར་གྱི་ཤན་པ་ཅིག་སྟེ་ཡ། ང་ཚེ་སྟོད་ཧོར་ལ་འདུག་པའི་རི་དེ་ཡ། ད་དགེ་གསུམ་ཡུལ་ལ་མེད་པའི་ཅིག་དེ་ཡ། ཚེ་ཕྱི་མ་ཟེར་ནོ་བཤད་མ་རེ་མྱོང་ཡ། ཚེ་ད་གོང་མིན་པ་བསམ་མ་རེ་མྱོང་ཡ། གཏམ་ཁ་གྲགས་མིན་པ་སྒྲུབ་མ་རེ་མྱོང་ཡ། ནོར་སང་སང་མ་གཏོགས་བརྩོན་མ་རེ་མྱོང་ཡ། ད་ ད་ད་རུང་དམག་ཅིག་ལས་ཀ་ང་རེ་སྒྲུབ་ཡ། ད་ཤི་ན་དམྱལ་བའི་གཏིང་རྡོ་རེ་གྲུབ་ཡ། ཡང་ཚེ་སྨད་སྔོན་བསགས་ལས་སྐལ་ང་རེ་ལ་ཡ། གླིང་སེང་ཆེན་འདྲ་བའི་བླ་མ་རེ་མཇལ་ཡ། ལུས་འགྲོ་ཁང་འདྲ་བའི་གནད་ཅན་རེ་ཤེས། ནོར་འཇའ་ཚོན་འདྲ་བའི་གནས་ལུགས་རེ་གོ་ཡ། གཏམ་བྲག་ཆ་འདྲ་བའི་རང་གཤིས་རེ་རིག་ཡ། ད་ཅི་གསུང་བཀའ་དེ་དང་དུ་ཅིག་བླངས་ཡ། ཡང་སྒང་བ་བོད་ཀྱི་འདུག་ཆེ་རེ་བསམ་ཡ། ཡང་རྫོང་ཁག་18་ཕ་བྲང་གཅིག་ལ་ཡ། དགྲ་དཀར་བཙན་གདོང་དེ་ཤམ་པའི་རེ་ལངས་ཡ། ཡང་བྲག་དཀར་ཐོག་གི་གཏོར་གཏོར་ཟིག་བྱས། ད་དེ་རིང་ལྷ་མྱི་དཀར་རོ་རེ་ལ་ཡ། ཡང་ཕྱོགས་ཀྱི་ཞིང་ཁམས་ཐམས་ཅད་རེ་སྐྱེ། ཡང་སྟོན་པ་སངས་རྒྱས་དངོས་སུ་རེ་མཇལ་ཡ། ཡང་འགྲོ་ན་དག་པའི་ཞིང་ཁམས་རེ་ལ་ཡ། རྒོད་ཐང་དཀར་གཤོག་དྲུག་རྒྱས་རྒྱས་ཅིག་རེད་ལ་ཡ། ད་བསྡད་ན་འཁོར་བའི་འདམ་རྫབ་རེ་ནང་ཡ། ཡང་བད་མའི་འཛུམ་མདངས་བཞད་བཞད་ཅིག་རེད་ལ་ཡ། ད་ཅི་དགའ་རང་དབང་ཐིག་ལེ་ཅིག་བྱུང་ཡ། འདི་ནོར་ཁྱོད་ཀྱི་སྐུ་དྲིན་ཅིག་རེད་ལ་ཡ། ཡང་ཕྱོགས་བཞིའི་རྡུལ་ཆེན་ཆམ་ལ་ཅིག་ཕབ་ཡ། ཡང་ཆོས་ནོར་ཟབ་དགུ་གཏེར་དུ་ཅིག་བཞེས། བོད་སྒང་བ་ལྷ་ཡུལ་ལྷ་བཞིན་ཅིག་བྱས། འདི་ནོར་ཁྱོད་ཀྱི་སྐུ་དྲིན་ཅིག་རེད་ལ་ཡ། ད་འོན་ཀྱང་འཁོར་བ་མུ་མཐའ་ཅིག་མེད་ལ་ཡ། ད་མ་རིག་འགྲོ་བ་སྙིང་རེ་ཅིག་རྗེ། ཡང་དུས་ངན་སྙིགས་མའི་སྐྱེ་བོ་ཅིག་ལ་ཡ། ཡང་ཁྱོད་ཀྱི་བཀའ་དྲིན་ཤེས་རྒྱུ་ཅིག་དཀའ་ཡ། ཡང་ཆུ་ཤེལ་ཟླ་བའི་ཐིག་ལེ་རེད་དེ། ཡང་དཀར་མཛེས་ཡིད་འོང་ཡིན་མོད་རེད་ཀྱང་ཡ། འདི་བདུད་རྩིའི་རང་བཞིན་མ་ཤེས་རེད་ན་ཡ། ཡང་སྙིགས་ཀྱི་དཀྱིལ་དུ་བརྟེན་པར་རེ་དཀའ་ཡ། ཡང་རིན་ཆེན་ནོར་བུ་འདི་རེད་ཡ། ཡང་འདོད་དགུའི་འབྱུང་གནས་ཡིན་མོད་རེད་ཀྱང་ཡ། འདིའི་འབྱུང་ཁུངས་རང་བཞིན་མ་ཤེས་རེད་ན་ཡ། ཡང་བྱི་དོར་བཀུར་སྟི་མཆོད་པར་རེ་དཀའ་ཡ། ཡང་ནད་སེལ་སྨན་རྒྱུད་ཨ་རི་རི་ར་ཡ། ཡང་འདི་ནད་ཀུན་འཇོམས་ཡིན་མོད་རེད་ཀྱང་ཡ། ཡང་རོ་ནུས་ཡོན་ཏན་མ་ཤེས་རེད་ན་ཡ། འདི་སྨན་གྱི་མཆོག་ཏུ་བསྟེན་པར་རེ་དཀའ་ཡ། ཡང་སྐུ་རྗེས་ཡིད་བཞིན་ནོར་བུ་རེད་དང་ཡ། ཡང་དཔུང་རོགས་རྒྱ་གར་གྲུབ་ཆེན་རེད་བཟོ་ཡ། ཡང་བོད་ལ་དྲིན་ཆེའི་སྐྱབས་ཡིན་རེད་ཡང་ཡ། ད་མཛད་པ་ལོ་རྒྱུས་མ་གླེང་རེད་ན་ཡ། ཡང་ཕྱི་རབས་སྒང་བ་གླེན་ལྐུགས་རེད་བཟོ་ཡ། ཡང་གྲུབ་བརྙེས་རྒྱལ་བློན་དཔའ་རྟུལ་རེད་རྣམས་ཡ། ཕོ་མཐའ་མ་ཞིག་ཏུ་ཤར་བ་རེད་སྲིད་ཡ། ཡང་རྫོང་ཁག་འཁྲུག་རྩོད་བྱེད་རིགས་རེད་བཟོ་ཡ། དོན་རང་མཚན་ཞིག་ཏུ་གོ་ཡང་རེད་སྲིད་ཡ། ད་ཤག་སྲིད་ཕལ་བར་སྙོམས་ཀྱང་རེས་སྲིད་ཡ། ཡང་ཕྱོགས་ཞེན་ཆགས་སྡང་སོགས་ཀྱང་རེས་སྲིད་ཡ། ཡང་དེ་ལས་སྒང་བ་བོ་མི་རིགས་རྣམས་ཡ། ཡང་ཡིད་ཆེས་སྤྲོ་བ་འབྱུང་བའི་རེས་ཕྱིར་ཡ། ཡང་གླང་དཀར་དཔའ་རྟུལ་དམ་པ་རེས་བཟོ་ཡ། ཡང་སྔོན་གྱི་རྒྱལ་བ་ལུང་བསྟན་རེས་གསོལ་ཡ། ཡང་ལྷ་ནས་སྤྲུལ་བ་ཅི་མཛད་རེས་གསུང་ཡ། ད་སྒང་བ་བོ་ཅི་བདེ་སྡུག་རེས་གསུང་ཡ། ཡང་སྐྱིད་སྡུག་དུས་ཀྱི་འཕོ་འགྱུར་རེས་གསུང་ཡ། ཁྱོད་སྐྱེ་བའི་རྣམ་ཐར་གླེང་བ་རེས། ཡང་དཔའ་བོ་སྒྲུང་མཁན་འབྱུང་བ་རེས་གསུང་ཡ། ད་ལ་བཞིན་དེང་སང་ཁ་སྐད་རེས་ལ་ཡ། ཡང་གླང་དཀར་དཔའ་རྟུལ་80་རེས་ཟེར་ཡ། སྔོན་གླང་གི་དཔའ་རྟུལ་30་རེས་ཟེར་ཡ། ད་ཡང་ཐུལ་དམ་པ་མི་བདུན་རེས་ཟེར་ཡ། ཡང་ཤེས་ཐུལ་ཁྲ་ལག་རྐྱང་གསུམ་རེས་ཟེར་ཡ། དོན་ཡང་དག་སྐྱེ་བའི་ཆོས་བློན་རེས་ལ་ཡ། དཔའ་མྱིང་ཐོག་སྟོང་ཚོ་རྒན་ནས་རེས་འདུག་ཡ། ཡང་གྲུབ་ཆེན་གྲལ་དུ་སུ་འདྲ་རེས་བརྩི་ཡ། འདི་30་80་སུ་ལ་རེས་གསུང་ཡ། འདི་བཀའ་ལུང་བདུད་རྩིའི་ཆར་བ་རེས། ཡང་ཡིད་ཀྱི་ཞིང་ས་ལན་དུ་རེས་གསོལ་ཡ། ཡང་ལུང་བསྟན་རིག་པའི་རལ་གྲི་རེས། ཡང་འཁྲུལ་བའི་དྲ་བ་བཅད་དུ་རེས་གསོལ་ཡ། ད་གསུང་དབྱངས་ཉིན་མོའི་སྣང་བ་རེས། ཡང་མི་ཤེས་མུན་པ་སེལ་དུ་རེས་གསོལ་ཡ། ཡང་ཕྱི་རབས་མི་བདུན་གདུལ་བྱ་རེས། ཡང་རྣ་བའི་བཅུད་ལེན་མཛད་དུ་རེས་གསོལ་ཡ། ཡང་སྙན་པའི་རྫ་རྔ་ཕྱོགས་བཅུར་རེས་བརྡུང་ཡ། ཡང་བྲག་དཀར་བ་དན་སྲིད་ན་རེས་བསྒྲེང་ཡ། ཡང་འཁོར་བ་ཇི་སྲིད་མ་སྟོངས་རེས་བར་ཡ། གླིང་གེ་སར་རྫས་ནས་མཆོད་ལེ་རེས་བཏང་ཡ། རྟ་རྐྱང་ངེ་རྫས་ན་སྨོན་ལེ་རེས་བཏང་ཡ། གླིང་དཔའ་རྟུལ་རྫས་ན་བསྟོད་ལེ་གཅིག་མཛོད་ཡ། སྡིག་སྤྱོད་ཤམ་པ་རྒྱལ་པོ་གིས་གླིང་རྗེ་གེ་སར་རྒྱལ་པོ་དེ་ཞུས་ཏེ། གླིང་རྗེ་ཡིད་བཞིན་ནོར་བུ་གི་ཕྱིར་ར་འདི་གསུང་གི། ཡ་ངོ་མ། བདེན་ནོ་བདེན་ནོ་བཀའ་བློན་ཤམ་པ་ཁྱོད་བདེན་གི། ལྷ་ཁང་ཡག་རུང་གནས་བཤད་དགོ་ནི་རེད། ཡིད་ཆེས་པའི་མེ་གེ་སྐྱེས་ནི་ཟིག་དགོ་ནི་རེད། བླ་མ་བཟང་བོ་རྣམ་ཐར་དགོ་ནི་རེད། རྗེས་འཇུག་སློབ་མའི་ཉམས་ལེན་དགོ་ནི་རེད། ཡ་རབས་གཙོ་བོ་ལོ་རྒྱུས་དགོ་ནི་རེད། ཞྭ་མིག་ཡར་ལྟའི་གནས་ཟིག་དགོ་ནི་རེད། སྡེ་དགོན་ཆེན་པོ་ཡིག་ཚང་དགོ་ནི་རེད། དེའི་སྐབས་སུ་དེ་ཤེས་ཟིག་དགོ་ནི་རེད། ནམ་མཁའ་ཇི་སྲིད་གནས་ཀྱི་བར་དུ། ང་འགག་རྩ་རིགས་གསུམ་མགོན་པོ་ར། དཔའ་རྟུལ་གྲུབ་ཆེན་རྣམ་པ་ཚོ། འགྲོ་དོན་སྤྲུལ་བ་མཚམས་མི་ཆད། སྤྱིར་འགྲོ་བ་ཡོངས་དང་དབུ་ནག་བོད། བྱ་ངང་མོའི་སྒོ་ང་རིམ་དང་འདྲ། བུ་གཅིག་བ་ལ་ཧ་མ་བཞིན། སྲུང་སྐྱོབ་མི་ཚེ་གནང་ལེ་འདི། ཐུགས་སྙིང་རྗེ་ཆེན་པོའི་ཁྱད་ཆོས་ཡིན། དེ་ཡིན་རུང་སྤྲུལ་བ་ཅི་མཛད་དང་། སྒང་བ་བོད་ཀྱི་སྐྱིད་སྡུག་སོགས། འདི་ས་བོ་བཤད་ན་དགག་བྱ་ཆེ། གནས་ཚུལ་མདོར་བསྡུས་འདི་ལ་ཉོན་གསུངས་ནས། སྔགས་རྟ་ཁྲོམ་ཆེན་ཟུར་ནང་གི་རྟ་དྲངས་ཡས། གླིང་རྗེ་གེ་སར་རྒྱལ་པོ་འདས་མ་འོངས་ད་ལྟ་གསུམ་པོ་མངོན་ཤེས་ཀྱིས་གཟིགས་ནོ་ལུང་བསྟན་གྱི་གླུ་འདི་གསུངས་ནི་རེད། འོ་ན་ཡང་ཡང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་རིགས་གསུམ། ཡང་མི་འབྲལ་སྤྱི་བོའི་གཙུག་ཏུ་གཅིག་མཆོད་ལ་ཡ། ཡང་ཕྱོགས་བཅུའི་ཞིང་ཁམས་མཐའ་ཡས་རེ་ནས། ཡང་དག་པ་རབ་འབྱམས་ལྷ་ཚོགས་རིན་ཆེན་ཡ། ཡང་ཐ་མལ་སྣང་ཞེན་ཞི་བར་རེ་མཛོད། ཡང་ས་འདི་ཀོ་བྲག་བྲག་གི་གཅིག་ཡིན་ལ་ཡ། ཡང་སེང་གེ་གནམ་རྫོང་རི་རྩེ་གཅིག་རེད། ཡང་ང་འདྲ་གདོང་གི་གེ་སར་གཅིག་སྟེ། ཡང་ཆོས་ལོངས་སྤྲུལ་སྐུའི་ཞིང་ཁམས་རེ་ནས། ལས་མ་དག་འགྲོ་བ་རིགས་དྲུག་རེ་ལ་ཡ། ཡང་བྱམས་བརྩེ་གཟིགས་པ་མི་འདོར་རེ་སྟེ། ཡང་མགོན་པོ་ཐུགས་རྗེ་ཆེན་པོ་གཅིག་ཡིན་ན་ཡ། ད་མ་རིག་མུན་པའི་མཁས་པ་རེ་ལ། ཡང་གསལ་བྱེད་ཉི་ཟླའི་སྣང་བ་རེ་སྟེ། ང་མཁྱེན་པ་རྗེ་བཙུན་འཇམ་དཔལ་རེ་ཡིན། ཡང་བདུད་བཞི་འཇིགས་པའི་གཉེན་རྣམས་རེ་ལ་ཡ། ད་གནོད་བྱེད་དབྱིངས་སུ་སྒྲོལ་བ་རེ་སྟེ། ཡང་ནུས་པ་གསང་བའི་བདག་པོ་གཅིག་ཡིན་ན་ཡ། ང་རིགས་གསུམ་གཅིག་བསྡུས་སྤྲུལ་བ་གཅིག་ཡིན། ཡང་བསྟན་དགྲ་གདུག་ཅན་འདུལ་བ་གཅིག་ལ་ཡ། ང་བཀའ་བབས་གོང་མ་ལྷ་ནས་རེ་སྐྱེས། ད་རྨ་ཡུལ་གླིང་གི་ངོ་སོ་གཅིག་བསྟོད་ལ་ཡ། ཡང་རྫོང་ཆུང་རྩེ་རྩེ་གྲངས་མེད་རེ་ཕབ། ཞིང་མི་ཟན་འབྲོང་ལ་ཐོག་མདའ་རེ་སྤྲད་ལ་ཡ། ཤར་རྒྱ་གླིང་དཀར་རོ་གཉའ་ག་རེ་གཏད། ལྷོ་ནག་རྒྱལ་དུག་ཤིང་ཉེ་ལ་རེ་ཧྲག་ཡ། ནུབ་མི་ཟན་སྟག་གི་པགས་པ་རེ་བཤུས། ད་ཕྱོགས་ཀྱི་རྫོང་ཁག་ཕལ་ཆེར་རེ་འདུལ་ཡ། ད་ད་ལོ་གྲུ་གུའི་གོ་ཡང་རེ་བླངས། ཡང་གོང་མ་ལྷ་ཡི་བཀའ་བསྒོས་གཅིག་འགྲུབ་ཡ། གླིང་སྐྱེས་པའི་དགྲ་འདུལ་དྲག་པ་རེ་སྟེ། ཡང་ཕྱི་རབས་བསྐལ་པའི་བར་དུ་རེ་གནས། ད་སྐབས་སུ་འབྱུང་མཁན་དཔའ་བོ་རེ་འབྱུང་། འདི་བཤད་ནུས་ཁ་ལ་ཚངས་དབྱངས་རེ་འགྲུབ་ཡ། འདི་ཉན་པའི་ཡུལ་ལ་ཡིད་ཆེས་རེ་སྐྱེ། ཡང་སྡུག་བསྔལ་ཅན་གྱི་གདུང་བ་རེ་སེལ་ཡ། ད་བློ་འཁོར་དཔའ་རྟུལ་གང་ཡོད་རེ་བཟོ། ཡང་གྲུབ་པ་བརྙེས་པའི་རྣལ་འབྱོར་གཅིག་ཡིན་ན་ཡ། ཡང་སྲོག་གཅོད་འབྲེལ་བ་གང་བཞག་རེ་བཟོ། ཡང་རྣམ་དག་ཞིང་དུ་འདྲེན་ནས་རེ་བས། ཡང་གསད་གསོ་ནུས་པའི་གྲུབ་ཆེན་གཅིག་ཡིན། ལས་སྔོན་གྱི་འབྱུང་ཁུངས་སྐྱེ་རྒྱུད་རེ་དང་ཡ། ད་མ་འོངས་འགྲོ་དོན་མཛད་ཚུལ་རེ་རྣམས། ངས་མདོར་བསྡུས་གཏམ་གྱི་གླེང་མོ་རེ་ལ་ཡ། ད་མདའ་གཅིག་འདན་མ་བྱང་ཁྲ་རེ་གཅིག་ཡང་འབྲི་ཡི་དགའ་བདེ་བེར་ནག་རེ་གཉིས། ཡང་དཔའ་ལ་མི་རྐྱང་དཀར་རོ་རེ་གསུམ། འདི་ནང་གི་ཁྲ་ལག་རྐྱང་གསུམ་གཅིག་ཡིན་ཡ། ཡང་ཨ་སྐྱིད་སྐྱ་ཁྲིའི་ལྷ་དར་རིགས་གཅིག་ཡང་བྱ་ཆེན་སྐར་མ་འགྲོ་འདུལ་རིགས་གཉིས། ཡང་ཨ་ཁུ་རྐྱང་དང་སྔོན་པོ་རིགས་གསུམ། འདི་ཕྱི་ཡི་ཁྲ་ལ་རྐྱང་གསུམ་གཅིག་ཡིན། ཡང་ཕྱི་ཆེན་དམ་པ་སྤྱིར་དཔོན་རིགས་གཅིག་ཡང་བརྟན་བླང་དམ་པ་སང་བློན་རིགས་གཉིས། ད་དཔའ་སྙིང་དམ་པ་རྒྱ་ཚ་རིགས་གསུམ། ཡང་ཤེད་ཀྱི་དམ་པ་ཉི་འབུམ་རིགས་བཞི། ཡང་ཕྱག་འཕེན་དམ་པ་གཟིགས་འཕེན་རིགས་ལྔ། ཡང་མདུང་བཟུང་དམ་པ་དར་འཕེན་རིགས་དྲུག་ད་གྲི་བཟུང་དམ་པ་ཉ་ཚ་རིགས་བདུན། འདི་ཡང་ཐུལ་དམ་པའི་མི་བདུན་གཅིག་ཟེར། མདའ་སྐྱེས་བུའི་གོང་བ་ལེན་མི་རིགས་ཏེ། ཡང་ཚ་ཞང་འདབ་མ་ཞིང་ཁྲ་གཅིག་ཡིན། ཤེད་ཆེན་པོའི་གོང་བ་ལེན་མི་རིགས་ཏེ། ཡང་དགའ་བདེ་ཆེ་སྐྱོང་བེར་ནག་གཅིག་ཡིན། རྟ་མགྱོགས་པའི་གོང་བ་ལེན་མི་རིགས་ཏེ། ཡང་གདོང་གི་ནང་ངི་ཨ་དཔལ་གཅིག་ཡིན། གཏམ་མཁས་པའི་གོང་བ་ལེན་མི་རིགས་ཏེ། ཕྱི་ཀ་དར་བློན་པོ་ཞང་སྔོན་གཅིག་ཡིན། ཀླུ་ཁ་མཚར་གོང་བ་ལེན་མི་རིགས་ཏེ། ཡང་བུ་ཕྲུག་མི་ཆུང་ཁ་བདེ་གཅིག་ཡིན། ཕོ་ཤོ་རུ་གོང་བ་ལེན་མི་རིགས་ཏེ། ཡང་སྨྲ་བའི་དར་མཛོད་ངོ་ལུག་གཅིག་རེད་ལ། སྐྱེ་ཡག་པའི་གོང་བ་ལེན་མི་རིགས་ཏེ། ཡང་སྐྱ་ལུས་སང་ལྕམ་འབྲུག་མོ་གཅིག་རེད་ལ། ད་ཡང་ཐུལ་དམ་པའི་མི་བདུན་གཅིག་ཡིན། ཡང་ཨ་ཁུ་སྤྱི་དཔོན་རྒྱལ་བོ་རིགས་གཅིག་ད་ཡབ་ཆེན་སང་བློན་རྒྱལ་བོ་རིགས་གཉིས། ཡང་སྟག་རོང་མ་བཞི་དཔོན་པོ་རིགས་གསུམ། ཡང་གསེར་བ་དཔོན་གྱི་ཨ་ཇི་རིགས་བཞི། ཡང་ཨ་སྐྱིད་ནམ་མཁའི་དཔེ་ཤར་རིགས་ལྔ། ཡང་ཨ་འཁོལ་ཐར་བའི་སོ་སྣ་རིགས་དྲུག་ཡང་མི་རྐྱང་རིན་ཆེན་དར་ལུག་གཅིག་བདུན། ད་ཡ་ཐི་སྐྱེས་མཆོག་ཐར་བ་རིགས་བརྒྱད། ཡང་མི་ཆེན་རྒྱལ་བའི་ལྷུན་གྲུབ་རིགས་དགུ། ཡང་སྟོང་དཔོན་ཁྲོ་ཚ་ཤེས་ལྕགས་རིགས་བཅུ། ཡང་སྨྲ་བའི་དར་གྱི་ཁྲི་བཙུན་རིགས་དང་། ཡང་གདུང་རྒྱུད་ཁྲི་དམར་རྒྱལ་བོ་རིགས་བཅུ། འདི་གླིང་གི་ཨ་ཁུ་གཅིག་གཉིས་གཅིག་ཡིན། ད་རུང་ཚ་ནོར་རི་ལྷ་དར་རིགས་གཅིག་ཡང་སྤྱིར་དཔོན་ནང་ངི་གཡུ་སྟག་རིགས་གཉིས། ཡང་འོན་པའི་ཨ་ནི་དཔའ་སང་རིགས་གསུམ། ཡང་སྐྱ་ལུས་ཁེར་བུ་འབྲུག་རྒྱལ་རིགས་བཞི། འདི་གླིང་གི་སྣང་ངུ་རྣམ་བཞི་གཅིག་ཡིན། ཡང་བཀའ་བཞི་དཔོན་པོ་ལྷུན་གྲུབ་རིགས་གཅིག་ཡང་དབང་ཆེན་དབང་བོ་དར་ལུག་གཅིག་གཉིས། ཡང་ལྕགས་ནག་དཔོན་པོ་སང་སང་རིགས་གསུམ། ད་གཟི་ཆེན་དབུས་མའི་ལྷ་དར་རིགས་བཞི། ཡང་གླིང་གི་བཙན་པོ་ཉི་བཞི་གཅིག་ཡིན། ཡང་འབྲི་ཡི་ར་དཀར་སྟོན་པ་རིགས་གཅིག་ཡང་སྐྱ་ལོའི་སྟོན་པ་རྒྱལ་མཚན་རིགས་གཉིས། ཡང་བེར་མེ་ལྕེའི་སྟོན་པ་རིགས་གསུམ། འདི་གླིང་གི་སྟོན་པ་ཉི་གསུམ་གཅིག་ཡིན། ཡང་སྨུ་བའི་དར་འཛོམས་ངོ་ལུག་རིགས་གཅིག་ཡང་འོམ་བུ་ཚང་བ་ངོ་ལུག་རིགས་གཉིས། ཡང་སྟག་རོང་སྲིན་ཚ་ངོ་ལུག་རིགས་གསུམ། གླང་ངོ་ལུག་ཐག་པའི་ཉི་གསུམ་གཅིག་ཡིན། ཡང་ལྷ་རྗེ་ཀུན་དགའ་ཉི་མ་རིགས་གཅིག་ཡང་མོ་མ་ཀུན་ཤེས་ཐེ་གོ་རིགས་གཉིས། འདི་གླིང་གི་མོ་རྩིས་ཉི་གཉིས་རེད་ཟེར། ད་གླིང་གི་དཔའ་རྟུལ་31 ཡིན། ཡང་ད་ལྟ་ཡིན་པའི་དུས་ཚོད་རེད་ལ། ད་30་80འི་མི་ཚད་རེད་ཀྱང་། ང་སེང་ཆེན་ཅོ་རིའི་གནས་སྐབས་རེད་ལ། ད་གླིང་གི་དཔའ་རྟུལ་30་རེད་དང་། ཡང་དཔའ་རྟུལ་ཐུལ་ཕྲན་30་རེད་ཟེར། ཡང་འཇང་གླིང་འཁྲུག་པའི་གནས་སྐབས་གཅིག་ན། ད་གླིང་གི་དཔའ་རྟུལ་80་རེད་ཟེར། ཡང་དེ་འདྲའི་མྱིང་གི་གྲགས་པ་རེད་དེ། ཡང་ད་ལྟ་མ་སྤྱིར་གླིང་ནི་གཅིག་རེད། ཡང་བེ་རི་ཉི་མ་རྒྱལ་མཚན་རིགས་གཅིག་ཡང་འབྲི་རྒྱུའི་ཐར་བ་རྒྱལ་མཚན་རིགས་གཉིས། ད་ཨ་ཡག་ཤཱཀྱ་རྒྱལ་མཚན་རིགས་གསུམ། ཡང་གོ་འཇོའི་བླ་མ་རྒྱལ་མཚན་རིགས་བཞི། ཡང་ཨ་རྒོད་ལྷ་རྒོད་རྒྱལ་མཚན་རིགས་ལྔ། འདི་རྒྱལ་མཚན་ཐག་པའི་ཉི་ལྔ་གཅིག་ཡིན། ཡང་སེ་ལེ་ངོམ་གྱི་འཕྲུལ་རྗེ་རིགས་གཅིག་ས་ཕ་ལི་དུང་སོང་དཀར་ཡག་རིགས་གཉིས། ཡང་བེ་རི་ཉི་མ་ཁྲི་བཙུན་རིགས་གསུམ། ད་དགའ་བདེ་བག་ཡི་གཡུ་ཡག་རིགས་བཞི། གདོང་མ་དྲུག་ཁམས་པ་གཡུ་ལྡེམ་རིགས་ལྔ། ཡང་ཤོག་གོ་སྒྲོ་རྒོད་མདུང་རྩེ་རིགས་དྲུག་གདོང་སྐྱེ་བ་ཅན་གྱི་བུ་དྲུག་རིགས་ཟེར། ཡང་ཨ་འབུར་བུ་ཡི་འཕེན་ཐག་རིགས་གཅིག་ཡང་གཡུ་ཡག་མགོ་གཏོང་ཐུབ་རིགས་གཉིས། ཡང་བཙན་པོ་ཁེར་སྐྱེས་ཁེར་རྒོད་རིགས་གསུམ། ཡང་སྟག་རྗེ་བུ་ཡི་ཡ་མེད་གཅིག་བཞི། ཡང་ཤོ་ཚང་ཨ་ནི་ཁྲ་རྒན་རིགས་ལྔ། ཡང་མི་རྐྱང་ཉི་མ་ལྷུན་གྲུབ་རིགས་དྲུག་ཡང་སྨུ་བའི་ཤེལ་དཀར་རྒྱང་གྲགས་རིགས་བདུན། ཡང་འོན་པའི་རྐྱང་ཁྲི་རྔམ་ཆེན་རིགས་བརྒྱད། ཡང་སྟོང་དཔོན་ཡ་མའི་སོ་ཁྲ་རིགས་དགུ། ཡང་འདན་མའི་གུ་རུ་རྒྱལ་མཚན་རིགས་10། ཡང་15འི་དཔའ་ཟུར་ཟླ་བ་རིགས་གཅིག་ཡང་འབུམ་དཔོན་ཐོག་རྒོད་འབར་བ་རིགས་གཉིས། ཡང་བརྒྱ་དཔོན་གསེར་གྱི་ཨར་སྒམ་རིགས་གསུམ། ཡང་སྟག་རོང་ཁྲོ་རྒྱལ་བེར་དཀར་རིགས་བཞི། ཡང་སྟག་རོང་ཨ་ནི་ཁྲ་ཤོག་རེ་ལྔ། ཡང་སྟོང་དཔོན་ཁྲོ་བཙན་ཆུ་ཆེན་གཅིག་དྲུག་ཡང་རྒྱ་དཔོན་བན་དེ་དམར་ལུག་རེ་དགུ། ཡང་རྒྱ་མཚན་ཐོགས་པའི་མྱི་ལྔ་རེ་དང་། གདོང་སྐྱེས་པ་ཅན་གྱི་བུ་དྲུག་རེ་བཅས། ཡང་དཔའ་སར་ཐལ་ཕྲན་31ཟེར། ང་སེང་ཆེན་ཇོ་རིའི་གནས་སྐབས་རེ་ན། ཡང་སྒང་བ་བོད་ཀྱི་གཏམ་ལ་རེ་གྲགས། ད་དེང་སང་ལས་ཀྱི་དར་སོ་རེ་ལ། ཡང་གདོང་བཙན་ནང་ཨ་བརྟན་རེ་གཅིག་ཡང་ཁྲ་གདོང་བསྟན་འཛིན་གྲགས་པ་རེ་གཉིས། ཡང་བེ་རི་ཉི་མ་ཁྲི་བཙུན་རེ་གསུམ། ཡང་ཤ་བྲག་དུང་སང་དཀར་ལུག་རེ་བཞི། ཡང་ཨ་སྐྱིད་སྐྱ་བྲེ་ལྷ་དར་རེ་ལྔ། ཡང་སོག་པོ་སྟག་དམར་སྟོབས་ཆེན་རེ་དྲུག་ཡང་ཨ་བྲག་དཔོན་པོ་ཉི་གྲགས་གཅིག་བདུན། ཡང་ལ་ཕུ་ལུང་སྟོད་ཞྭ་དཀར་རེ་བརྒྱད། ཡང་གདོང་ཚ་འབྲོང་རྗེ་ཞྭ་དཀར་གཅིག་དགུ། ཡང་སྙེ་མོ་སྟག་གཟིག་ཞྭ་དཀར་རེ་10། ཡང་སྟག་རོང་ཁྲོ་རྒྱལ་བེར་དམར་རེ་གཅིག་ཡང་ཤ་ཆེན་སྐར་མ་དགྲ་འདུལ་རེ་གཉིས། ཡང་ཁང་ལེགས་གཡུ་ཐོག་པདྨ་རེ་གསུམ། འབྲི་མི་དཀར་ལྷ་བུ་བསམ་འགྲུབ་རེ་བཞི། ཡང་སྨན་གཉན་དཔོན་པོ་ལྷག་ལུག་རེ་ལྔ། ད་བེར་ཐལ་བུ་ཡི་ལྷ་རྒོད་རེ་དྲུག་ཡང་མངའ་རིས་དཔོན་པོ་ནོར་བཟང་རེ་བདུན། ཡང་ཤང་རོང་རྨ་བྱ་བཙན་པོ་རེ་བརྒྱད། ཡང་དབང་གི་ཐེ་སེར་དཔོན་པོ་རེ་དགུ། འདན་ཁ་ར་སེ་བོ་ནོར་བཟང་རེ་10། ཡང་བྲག་དཀར་ཐང་སེ་འཇིགས་མེད་རེ་གཅིག་ད་གླང་ཆེན་ནམ་མཁའི་ཐོག་བཟང་རེ་གཉིས། ལྷོ་མི་ནུབ་ཁའི་རྫོང་རྨ་བྱ་རེ་གསུམ། ཡང་མོན་གྱི་ཟླ་བ་ཁྲ་བཙུན་རེ་བཞི། ཡང་ཚེ་གི་གནམ་ལྕགས་ནོར་བཟང་རེ་ལྔ། ཡང་མི་ཉག་དམ་པ་ཀ་ར་རེ་དྲུག་ཡང་སོག་ལུང་མི་ནག་འོང་རང་གཅིག་བདུན། ཡང་ཤེ་རི་ཁ་བྲག་ཡུ་ནི་རེ་བརྒྱད། ཡང་སྟག་གཟིག་དཔའ་དར་ལྷ་འབུམ་རེ་དགུ། ཡང་ཤན་རྩ་རླུང་ལ་འཇོག་བདུན་རེ་10། ཡང་སྤྱི་ཚན་གསུམ་གྱི་མྱི་རྒོད་རེ་སྟེ། ཡང་རྫོང་ཁག་18་བྲག་ལས་རེ་བུ། མྱི་ཡ་མེད་དཔའ་རྟུལ་30་རེ་ཟེར། ཡང་ལྷ་སའི་དགྲ་བླ་རྩེ་བརྒྱད་རེ་གཅིག་ཡང་རོང་སའི་ལྷ་རྒོད་འབུམ་ལུག་གཅིག་གཉིས། ཡང་མི་རྐྱང་རིན་ཆེན་དར་ལུག་རེ་གསུམ། ཡང་འཇང་སའི་གཡུ་ཁྲི་གོང་རྗེ་རེ་བཞི། ད་འཇང་ཕྲུག་གཡུ་ལ་ཐོག་འགྱུར་རེ་ལྔ། འདན་ཆགས་མེད་གསེར་གྱི་ཀ་བ་རེ་དྲུག་ཤ་ ཆེན་མེ་རི་རྡིབ་མེད་ཁང་བཟང་རིའི་གདན། འབྲི་སྐྱ་ལོའི་དགའ་བདེ་བེར་ནག་རིའི་རྒྱལ། མོན་དུང་སྐྱོང་སྟག་ལ་ཁྲི་དཀར་རིའི་དགུ། ད་ཤིང་སེ་འོ་ཀྲི་ཡ་ན་རིའི་བཅུ། ཡང་སོག་སེ་སྟོབས་རྒྱལ་རིན་ཆེན་རིའི་གཅིག། ཡང་སོག་ལུང་ཀླུ་ཁྲི་ཟླ་འོད་རིའི་གཉིས། ཡང་སོག་སེ་དུང་ཁྱུང་འོད་དཀར་རིའི་གསུམ། ཡང་སྟག་སེ་ནོར་རྩེ་བརྒྱད་རིའི་བཞི། ད་སྐྱ་སེ་སྣང་གསལ་གཡུ་སྟག་རིའི་ལྔ། ཡང་ཞང་ཞུང་སྟག་མོ་ཁྲི་བརྟན་རིའི་དྲུག། ཡང་མི་ལ་དཔོན་པོ་བྲག་བཙན་རིའི་བདུན། ཡང་དཔའ་མོ་ཨ་སྟག་འཁྱིལ་བ་རིའི་བརྒྱད། ཡང་ཤམ་པ་སྟོང་ཁོང་འབྲུག་སྒྲ་རིའི་དགུ། ཡང་ཁུ་ཡིག་བ་མ་ཉི་གྲགས་རིའི་བཅུ། གདོང་དམར་དྲུག་སྟོང་དཔོན་ཨ་གྲགས་རིའི་བཅུ། ཡང་བཅུ་ཚན་གཉིས་ཀྱི་དཔའ་རྒོད་རིའི་ལྔ། འདི་སྙིང་བཅུད་རིག་འཛིན་ཉི་ཤུ་རིའི་ཟེར། ཡང་བྲག་ལང་འཁྲུག་པའི་གནས་སྐབས་རིའི་སུ། ཡང་སྒང་བ་འོད་ཀྱི་དཔེ་ལ་རིའི་གྲགས། ཡང་བེ་རི་ཉི་མ་ཁྲི་བཙུན་རིའི་རྩེ། ཡང་སྟོད་ལུང་སེར་བའི་རི་འཛིན་རིའི་བཅུ། ཡང་དཔའ་རྟུལ་12་ཡོངས་ལ་རིའི་གྲགས། ཡང་གངས་རི་ཨ་སྟག་རྩེ་རྒོད་རིའི་རྩེ། ཡང་བ་གླང་འོན་པའི་དཔའ་རྟུལ་རིའི་རྒྱལ། ད་འབྲིང་བ་ཟླ་བ་རྒྱལ་མཚན་རིའི་རྩེ། ཡང་སྨད་གླང་མི་རྐྱང་དཔའ་རྟུལ་རིའི་རྒྱལ། ཡང་ཁང་ལེགས་གཡུ་ཐོག་བ་མ་རིའི་རྩེ། ཡང་སྟག་རོང་ཤོག་གི་དཔའ་རྟུལ་རིའི་རྒྱལ། ཡང་ཕྱོགས་ངའི་ཟླ་བ་གྲགས་པ་རིའི་རྩེ། ཡང་འདབ་མ་ཤོག་གི་དཔའ་རྟུལ་རིའི་རྒྱལ། ཡང་སྐྱ་ལོའི་རྡོ་རྗེ་གྲགས་རྒྱལ་རིའི་རྩེ། ཡང་དགའ་འབྲི་སྐྱ་ལོའི་དཔའ་རྟུལ་རིའི་དྲུག། ད་དཔའ་ཡག་གོང་རྗེ་ཐོག་དམར་རིའི་རྩེ། ཡང་དར་ཡུལ་སྟོད་ཀྱི་དཔའ་རྟུལ་རིའི་དྲུག། ཡང་ཨ་ནག་རིན་ཆེན་བསམ་འགྲུབ་རིའི་རྩེ། ཡང་དཔའ་ལ་གོ་འཇོའི་དཔའ་རྟུལ་རིའི་བཞི། ཡང་ཕོ་ལྷ་དུང་སང་འོད་དཀར་རིའི་རྩེ། ད་ཞིང་རྡུལ་ཡུལ་གྱི་དཔའ་རྟུལ་རིའི་རྒྱལ། ཡང་དམྱལ་བའི་སྒྲ་གཅན་ཁ་དམར་རིའི་རྩེ། ཡང་ཧོར་གྱི་དཔའ་རྟུལ་12་རི་དང་། ཡང་འཇང་ཤོད་གཡུ་འབྲུག་ཐོག་འགྱུར་རིའི་རྩེ། ཡང་ས་དམ་འཇང་གི་དཔའ་རྟུལ་རིའི་རྒྱལ། ཡང་དཔའ་བོའི་རྡོ་རྗེ་རྒྱལ་མཚན་རིའི་རྩེ། ཡང་ལྷོ་མོན་དཔའ་རྟུལ་12་རི་དང་། ཡང་ཤམ་པ་ཐོག་སེར་འབྲུག་རྒྱལ་རིའི་རྩེ། ཡང་སྟག་གཟིག་ཡུལ་གྱི་དཔའ་རྟུལ་རིའི་དྲུག། ཡང་སོག་ལུང་ཤུགས་ཆེན་སྟོབས་བཟང་རིའི་རྩེ། ཡང་སོག་ལུང་ཡུལ་གྱི་དཔའ་རྟུལ་རིའི་བཞི། ད་འབྲོང་བུར་བསྟན་པ་རྒྱལ་མཚན་རིའི་རྩེ། ཡང་བོད་ཡུལ་གྱི་དཔའ་རྟུལ་རེ་བཞི་ཡ། ཡང་འབྲི་བ་ཟླ་བཟང་མཆོག་རབ་རི་རྩེ། ཡང་སོག་སྟོད་ཡུལ་གྱི་དཔའ་རྟུལ་རེ་དྲུག་ཡ། ཡང་དོག་ནག་སྟག་མོ་ཁྲི་རྒྱལ་རི་རྩེ། ཡང་སོག་མེད་ཡུལ་གྱི་དཔའ་རྟུལ་རེ་དྲུག་ཡ། ཡང་དཔའ་དར་ཁྲི་ཐུབ་གནམ་ལངས་རི་རྩེ། ཡང་ཨ་བྲག་ཡུལ་གྱི་དཔའ་རྟུལ་རེ་དྲུག་ཡ། ཡང་འབུམ་དཔོན་རྐྱང་ར་ཐོག་རྗེ་རི་རྩེ། ཡང་ཤེས་ར་ཡུལ་གྱི་དཔའ་རྟུལ་རེ་དྲུག་ཡ། ཡང་ཁ་ལུང་སྟག་རྒོད་ཆུང་འདུལ་རི་རྩེ། ཡང་མི་ལའི་ཡུལ་གྱི་དཔའ་རྟུལ་རེ་དྲུག་ཡ། ད་སྐུ་ཞང་མཁར་ལ་རྒོད་པོ་རི་རྩེ། ད་ཞང་ཞུང་ཡུལ་གྱི་དཔའ་རྟུལ་རེ་བཞི་ཡ། ཡང་དཔའ་བོ་གངས་ཀྱི་ལྷ་དཀར་རི་རྩེ། ད་ཞང་ཡུལ་སྟོད་ཀྱི་དཔའ་རྟུལ་རེ་བཞི་ཡ། ཡང་ཤེས་རིའི་ཨ་རྒོད་ཡ་མེད་རི་སོགས། ད་ངེས་མེད་མཆན་ཁེབས་བར་ལོན་རི་བཅས། ད་དེ་དང་དེ་ལ་སོགས་པ་རེ། ཡང་སྔོན་གྱི་དཔའ་རྟུལ་30་རེ་དང་ཡ། ད་ཡ་མེད་དཔའ་རྟུལ་30་རེ་བཅས། ཡང་རུ་འདྲེན་འབུམ་དཔོན་གང་ཡོད་རེ་དང་ཡ། ད་སྤྱན་གསལ་སྟེང་མ་ཡར་མཆོད་རེ་ལ། ཡང་འབུམ་སྟག་རྒྱབ་དར་ཤིང་རེ་འདོགས་ཡ། ད་གདན་ཐོབ་སྟག་གི་པགས་པར་རེ་བཞག་ཡང་གོ་ཁྲབ་ཁྲ་མོའི་ནང་ལ་རེ་བཀོད་ཡ། འདི་གྱང་ཁ་རྒྱབ་ཀྱི་མི་ཚུལ་རེ་ཅང་། འཇང་ས་དམ་རྒྱལ་པོ་འདུལ་བའི་རེ་དུས། ད་ཡོངས་གྲགས་གཏམ་གྱི་ཁ་སྐད་རེ་ལ། ཡང་གླིང་དཀར་དཔའ་རྟུལ་81་ཟེར་ཡ། ད་གླིང་གི་དཔའ་རྟུལ་81་ཡིན། ཡང་རྨེ་བའི་ལྷ་སྲས་དགྲ་ལྷ་རེ་འདི་ཡ། ཡང་འཆི་མེད་ཚེ་ཡི་རིག་འཛིན་རེ་གྲུབ། ཡང་སྒང་བ་བོ་ལ་བཀའ་དྲིན་རེ་ཅན་ཡ། ད་ལྷོ་ནུབ་སྲིན་པོའི་ཁ་གནོན་རེ་མཛད། ཡང་པདྨ་ཀ་རའི་ཐུགས་སྤྲུལ་གཅིག་ཡིན་ཡ། འདི་མ་འོངས་གནས་ཡུལ་ངེས་མེད་རེ་དུ། ཡང་སྙིང་པོའི་བསྟན་པ་སྤེལ་བར་གཅིག་མཛད་ཡ། ཡང་མདའ་སྐྱིན་འདབ་མ་ཤིང་ཁྲ་རེ་འདི། ཡང་གསང་བདག་ངེས་ལེགས་དམ་ཆོས་རེ་གསན་ཡ། ཡང་དཔལ་གྱི་རི་ལ་དོན་གྲུབ་རེ་གཉིས། ཡང་གྲུབ་རྗེ་སྤྱི་མའི་ས་ར་རེ་ཧ་ཡ། ཡང་མ་འོངས་གནས་ཡུལ་ངེས་མེད་རེ་དང་། ཡང་ཁྱད་པར་མདོ་ཁམས་སྒང་གདོང་རེ་དུ་ཡ། ཡང་བློ་གྲོས་བདེ་བའི་སྐྱེས་མཆོག་རེ་གི། ཡང་བདུད་རིགས་འབྱུང་པོ་འགོག་པར་གཅིག་མཛད་ཡ། ཡང་སྤྱིར་དཔོན་རོང་ཚ་ཁྲ་རྒན་རེ་འདི། ཡང་བསྟན་པ་རྒྱས་པའི་བྱ་བ་གཅིག་མཛད་ཡ། ཡང་མཆོག་དང་ཐུན་མོང་དངོས་གྲུབ་རེ་གཉིས། འདི་སློབ་དཔོན་ཀླུ་སྒྲུབ་སྙིང་པོ་གཅིག་སྟེ། ད་མ་འོངས་གངས་ལྗོངས་ གཅིག་སྤེལ། ཡང་དཔལ་ལྡན་བློ་ཡི་མཛོད་འཛིན་གཅིག་འབྱུང་། ཡང་ཡབ་ཆེན་སང་བློན་རྒྱལ་པོ་རེ་འདི། ཡང་རྒྱལ་རིགས་ཨོ་རྒྱན་གནས་ན་རེ་བཞུགས། ད་ལྕམ་དང་ལྷན་ཅིག་དོན་གྲུབ་རེ་གཉིས། ཡང་ཨིནྡྲ་བོ་དྷིའི་སྤྲུལ་བ་གཅིག་ཡིན། ད་མ་འོངས་ནག་ཕྱོགས་དགྲ་འདྲེ་གཅིག་འདུལ། ཡང་ཐབས་མཁས་གཟུང་འཛིན་ཚེ་དཔལ་རེ་འབྱུང་། ད་ཨ་ཁུ་སྟག་རོང་ཁྲོ་ཐུང་རེ་འདི། ཡང་བྱམས་པའི་ཞལ་གཟིགས་བསྟན་བཅོས་རེ་རྩོམ། ཡང་སེམས་ཙམ་ཤིང་རྟའི་སྲོལ་འབྱེད་རེ་པས། ཡང་འཕགས་པ་ཐོགས་མེད་བྱིན་རླབས་རེ་ཞུགས། ཡང་མ་འོངས་ལོག་སྨོན་འདུལ་བ་རེ་ལ། ཡང་སྣ་ཚོགས་སྤྲུལ་པའི་ས་གཞི་རེ་འགེངས། ཡང་ཨ་སྐྱིད་སྐྱ་ཁྲ་ལྷ་དར་རེ་འདི། ཡང་དཀའ་ཐུབ་དོར་ནས་སྤྱོད་པ་རེ་མཛད། ཡང་ལྟ་སྟངས་མཛད་ཅིང་དངོས་གྲུབ་རེ་བརྙེས། ཡང་ནག་པོ་རྡོ་རྗེའི་སྤྲུལ་པར་རེ་གྲགས། འདི་མ་འོངས་མདོ་ཁམས་ཤར་ཕྱོགས་རེ་ཟིག་ཡང་པདྨ་དཔལ་ལྡན་བློ་ཆེན་རེ་འབྱུང་། ཡང་དམ་སྲི་དགྲ་ཚོགས་བདུད་དུ་རེ་ཀློག་ཡང་ཨ་ཁུ་ལ་རྐྱང་ཐང་སྔོན་མོ་རེ་འདི། ཡང་བྲམ་ཟེ་སངས་རྒྱས་དངོས་དང་རེ་མཇལ། ཡང་དགེ་བསྙེན་ལས་དང་དངོས་གྲུབ་རེ་བརྙེས། ཡང་ཕག་ཚང་བ་ཡི་སྐྱེ་བར་རེ་གྲགས། འདི་མ་འོངས་གངས་ཅན་བོད་ལྗོངས་རེ་སུ། ཡང་བློན་པོའི་ཚུལ་གྱིས་ཁ་ལོ་གཅིག་བསྒྱུར། ཡང་བསྟན་དང་འགྲོ་བའི་བདེ་དགེ་གཅིག་སྤེལ། ཡང་ཤ་ཆེན་སྐར་མ་དགྲ་འདུལ་རེ་འདི། ཡང་དཀའ་ཐུབ་མཛད་ཅིང་དངོས་གྲུབ་རེ་བརྙེས། ཡང་རལ་གྲི་ཁྱེར་ནས་མཁའ་ལ་རེ་གཤེགས། ཡང་ནེ་ལེན་འདྲ་བའི་སྤྲུལ་པར་རེ་གྲགས། ད་མ་འོངས་རྒྱལ་དང་དེ་བློན་རེ་ཚུལ། ཡང་སྙན་གྲགས་བཟང་ལྡན་དགེ་ལེགས་གཅིག་འབྱུང་། ཡང་དཔལ་ལ་མི་རྐྱང་སང་སྟག་རེ་འདི། ཡང་ངོ་མཚར་ཅན་གྱི་རྣམ་ཐར་རེ་ལྡན། ད་ཡོངས་ང་བྱང་ཆུབ་སེམས་དཔའ་རེ་ཆེ། ཡང་ཞི་བ་ལྷ་ཡི་སྤྲུལ་པར་རེ་གྲགས། འདི་མ་འོངས་མདོ་ཁམས་ལྟེ་བ་རེ་རུ། ཡང་སྐྱེས་མཆོག་ཚུལ་གྱིས་འགྲོ་དོན་རེ་སྐྱོང་། ཡང་འབྲི་ཡི་དགའ་བདེ་བེར་ནག་རེ་འདི། ཡང་ཆུ་བོ་ཆེན་པོ་གྱེན་ལ་རེ་ལྡོག་ད་ཆང་ལ་ཉི་མ་རྟ་དམར་རེ་བཞག་ཡང་བུར་པ་ཡི་སྐྱེ་བར་རེ་གྲགས། ཡང་མ་འོངས་གངས་ཅན་བོད་ཁམས་རེ་སུ། ཡང་སྐྱེས་མཆོག་ཚེ་ཡི་འགྲོ་དོན་རེ་སྐྱོང་། ཡང་རོང་ཚ་ནོར་ལྷ་དར་རེ་སྟེ། ཡང་གླང་ཆེན་ཞོན་ནས་དུར་ཁྲོད་རེ་རྒྱུ། ཡང་རྒྱལ་པོ་བཏུལ་ནས་མཁའ་ལ་རེ་གཤེགས། ཡང་ཀ་ལི་ཀ་ཡི་སྤྲུལ་པར་གཅིག་གྲགས། འདི་མ་འོངས་མདོ་ཁམས་ནུབ་རྒྱུད་རེད་དེ། ཡང་ཡོན་ཏན་བློ་གྲོས་དཔལ་ལྡན་རེད་ཅེས། ཡང་ཐུབ་པའི་བསྟན་པ་ཡོངས་སུ་རེད་འཛིན། ཡང་སྤྱིར་དཔོན་ནང་ངག་གཡུ་སྟག་རེད་དེ། ཡང་ཟླ་བའི་རིགས་ལ་དངོས་གྲུབ་རེ་གཉིས། ཡང་པདྨ་ནི་དང་ལྷན་ཅིག་རེ་བཞུགས། ཡང་མཚོ་སྐྱེས་རྡོ་རྗེའི་སྤྲུལ་བ་གཅིག་ཡིན། ཡང་མ་འོངས་གནས་ཡུལ་ངེས་མེད་རེད་དེ། ཡང་སྐྱེས་མཆོག་སྤྲུལ་པའི་འཕྲེང་བ་རེ་འབྱུང་། ཡང་འོན་པའི་ཨ་ནི་དཔའ་སངས་རེད་དེ། ཡང་བམ་ག་ལ་རུ་དཀའ་ཐུབ་རེ་མཛད། ཡང་རྡོ་རྗེ་གདན་དུ་ཐུགས་དམ་རེ་གཟིགས། འདི་ཀུན་གྲ་རག་ཡི་སྤྲུལ་པར་རེ་གྲགས། ཡང་མ་འོངས་གངས་ཅན་ཡུལ་ལྗོངས་རེ་སུ། ཡང་བསྟན་པའི་སྙིང་པོ་གསལ་བྱེད་རེད་པས། ཡང་སྤྲུལ་པའི་སྐྱེས་མཆོག་རིམ་པར་གཅིག་འབྱུང་། ཞིབ་བཀའ་དར་བློན་པོ་ཞང་སྔོན་རེ་འདི། ད་མང་དུ་ཐོས་པའི་ཕ་རོལ་རེ་སོན། ཡང་མི་འཛད་གཏེར་གྱི་དངོས་གྲུབ་རེ་གཉིས། ཡང་མཁས་མཆོག་དབྱུག་གི་གཉེན་པོར་གཅིག་བྱས། ཡང་མ་འོངས་གངས་ཅན་ཡུལ་ལྗོངས་རེ་སུ། ཡང་བསྟན་ལ་རྒྱལ་བའི་བྱ་བ་རེ་ཅན། ཡང་ངོ་མཚར་སྤྲུལ་པའི་འཕྲེང་བ་རེ་འབྱུང་། ཡང་ཁྱིམ་པའི་ལས་ལ་ཐར་བའི་གཅིག་རིག། ད་ཐང་རྩེ་གཡུ་ཡི་འབྲུག་རྒྱུད་རེད་དེ། ཡང་ཤིང་ཏོག་ས་ཞིང་དངོས་གྲུབ་གཅིག་གཉིས། ཡང་པདྨ་བཛྲ་སྤྲུལ་པར་རེ་གྲགས། ཡང་མ་འོངས་བྱང་ཕྱོགས་ཡུལ་ཁམས་རེ་སུ། ཡང་རྗེ་དཔོན་ཡུལ་ལས་རྒྱལ་བ་རེ་འབྱུང་། ཧོར་གྲུབ་པའི་དཔོན་པོ་སངས་རྒྱས་རེ་སྐྱབས། ཡང་རྒྱུད་སྡེ་རྒྱ་མཚོའི་དོན་ལ་རེ་མཁས། ཡང་ཡེ་ཤེས་མཆོག་གི་ཡོན་ཏན་རེ་ལྔ། ཡང་འཇམ་དཔལ་བཤེས་གཉེན་སྤྲུལ་པར་རེ་གྲགས། ཡང་མ་འོངས་གནས་དེ་ངེས་མེད་རེད་དེ། ཡང་བསྟན་ལ་ཕན་པ་རྒྱ་ཆེར་རེ་སྒྲུབ། ཡང་མགར་ར་ཆོས་དར་རྒྱལ་པོ་རེད་དེ། ཡང་བྲམ་ཟེ་སྨན་པའི་སྤྱོད་པ་རེ་མཛད། ཡང་ཐུགས་ཀྱི་མཚོ་བྱུང་དངོས་གྲུབ་གཅིག་གཉིས། ཡང་ཏནྟྲ་པ་ཡི་སྤྲུལ་པར་རེ་གྲགས། ཡང་མ་འོངས་གནས་ཡུལ་ངེས་མེད་རེད་དེ། ཡང་ཐ་མལ་ཚུལ་གྱིས་འགྲོ་དོན་རེ་སྐྱོང་། ཡང་དཔལ་ལྡན་བློ་དང་ངག་གི་རེ་ལྷ། དཔལ་མི་འགྱུར་རྒྱལ་ཚ་ཞྭ་དཀར་རེད་དེ། ཡང་དུལ་གདོང་མཆོག་གི་དངོས་གྲུབ་གཅིག་གཉིས། ཡང་བམ་ག་ལ་རུ་སངས་རྒྱས་རེ་མཇལ། འདི་ཏེ་ལོ་བ་ཡི་སྤྲུལ་པར་རེ་གྲགས། ཡང་མ་འོངས་དབུས་འགྱུར་གངས་ལྗོངས་རེ་སུ། ཡང་ཀུན་སྨོན་སྐྱེ་བའི་མཆོག་འགའ་རེ་འབྱུང་། ཡང་གསེར་བའི་ཉི་འབུམ་དར་ཡག་རེད་འདི། ཡང་ཡིག་མཁན་རིགས་ལས་སྐལ་བར་གཅིག་ལྡན། ད་ཉ་ལྟོ་ས་ཞིང་དངོས་གྲུབ་རེ་གཉིས། འདི་ལྷ་བ་ཡི་སྤྲུལ་བར་རེ་གྲགས། ད་མ་འོངས་དབུས་གཙང་གངས་ལྗོངས་རིས་སུ། ཡང་ཆོས་ཀྱི་རྒྱལ་མཚན་སྒྲེང་བ་རེ་འབྱུང་། ཡང་སྟག་རོང་ཨ་ནུ་གཟུགས་འཕེན་རེ་དེ། ཡང་ཐ་རི་རིགས་ལ་ཤིང་མཁན་གཅིག་ལས། ཡང་ཕྱག་རྒྱ་དང་བཅས་དངོས་གྲུབ་རེ་གཉིས། ཡང་ཏོག་ཙེ་བ་ཡི་སྤྲུལ་བར་རེ་གྲགས། ད་མ་འོངས་བོད་དང་བོད་ཆེན་རེ་དུ། ཡང་རྗེ་དཔོན་ཚུལ་གྱི་མཐའ་དམག་རེ་ཟློག། ཡང་དར་འཕེན་དུག་གི་སྡོང་རེ་དེ། ཡང་མཁས་པ་ཆེན་པོའི་སྤྱོད་པ་རེ་མཛད། ཡང་བར་དོ་མཆོག་གི་དངོས་གྲུབ་རེ་གཉིས། ཡང་ནག་པོ་སྤྱོད་པའི་སྤྲུལ་བར་རེ་གྲགས། འདི་འབྱུང་འགྱུར་མདོ་ཁམས་ལྷོ་ཕྱོགས་རིས་སུ། ཡང་བདེ་ལྡན་སྐྱེས་མཆོག་མང་ཞིག་རིག་གི། ཡང་བསྟན་པའི་སྙིང་པོ་ལྷག་པར་རིག་སྤེལ། ཡང་སྟག་རོང་གཉའ་ཚ་བསྟན་རིག་སྟེ། ཡང་24་གནས་མཆོག་རིག་བཙལ། ཡང་ཏ་ལར་གཤེགས་ནས་བ་ལང་རིག་སྒྲོག། འདི་བཟང་བ་ཡི་སྤྲུལ་བར་རིག་གྲགས། ད་མ་འོངས་མདོ་ཁམས་ལྟེ་བ་རིག་རུ། ཡང་སྤྲུལ་པའི་སྐྱེས་མཆོག་རྒྱ་ཆེན་རིག་འབྱུང་།